ཨུ་རུ་སུའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་དུ་མར་འདས་པའི་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་གསུང་ཆོས་བཀའ་དྲིན་བསྐྱངས་བཞིན་ཡོད་པའི་ཁྲོད། ཆོས་འབྲེལ་གྱི་ཉིན་མཐའ་མར་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་མཛད་སོང་། Приду к полному пробуждению, желая освободить к Будде, Дхарме и Сангхе. Стану я всегда обращаться за прибежищем. སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་སྐྱེས་ཆེན་དམ་པ་ཚང་མས་སྟོང་ཉིད་ཀྱི་ལྟ་བས་གྲོགས་སུ་བྱས་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ལམ་ལ་ཕེབས་ཡོད་ཀྱང་། དེ་དག་དང་འབྲེལ་བའི་དོགས་སློང་དགག་བཞག་གནང་བའི་གཞུང་དེ་དག་ལ་ང་ཚོ་རྗེས་འཇུག་པ་ཚོས་ངེས་པར་དུ་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་བ་མ་ཟད། ད་ང་རང་ཚོ་རྗེས་འཇུག་གི་གདུལ་བྱ་ཚོའི་གཞུང་འདི་བལྟས་བྱས་འདུག་བསམ་བློ་བཏང་པ་ཡིན་ན། དཔེ་ཆ་དེ་ཚོའི་གྲས་དེ་ཅིག་གི་ཆོས་ཚན་ཀློག་ཡག་བཟོ་བཞིན་པ་ཡིན་ན། རང་པའི་ཤེས་རབ་སྙིང་པོའི་བཟོ་འདྲ་བའི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བསགས་པ་ཡིན་ནའི་ད་ཆ་ཆེན་ཆ་ཆེན་ཞིག་རེད། ད་གཞུང་འདི་ཚོའི་གྲས་དེ་ཚར་རེ་རེ་ཀློག་ན་བློ་སྐྱེད་གསར་པ་རེ་རེ་ཡོང་ཡག་འདུག་ག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་ཐུགས་མྱོང་དག་དཔེར་སྦྱར་གནང་བའི་ཐོག། གང་ལྟར་ད་ལོ་སྟོང་ཕྲག་རིང་ལ་ཡ། བསྟན་པ་བྱང་ནས་བྱང་དུ་དར་སོང་བ་ནང་བཞིན་བྱས་ནས་ཧོར་གྱི་ཡུལ་ཁག་དེ་ནས་མཁས་པའི་དབང་པོ་མང་པོ་བྱུང་ནས་ལེགས་བཤད་བརྩམས་བཞག་པ་ངས་ད་གིན་ཞུས་པ་ནང་བཞིན་རེད། ལེགས་བཤད་བརྩམས་བཞག་པ་ཞེ་དྲག་མང་པོ་རེད། ང་སློབ་གཉེར་རྒྱབ་པའི་ཁ་ཐུག་ལ། སོག་པོའི་མཁས་དབང་གིས་བྲིས་པའི་ཅིག་ཕར་ཕྱིན་སྐོར་དང་དབུ་མའི་སྐོར་དང་གྲུབ་མཐའི་སྐོར་དང་དེ་འདྲ་མང་པོ་ཅིག་ང་ལྟ་མྱོང་། ཕན་ཐོགས་པོ་ཞེ་པོ་བྱུང་། སེམས་བསྐྱེད་ཉམས་ལེན་བྱ་རྒྱུ་དེར་ཡང་ཡང་བསམ་བློ་བཏང་ནས་རྒྱུན་བསྲིང་བ་བྱ་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་གསལ། བླ་མའི་ངོས་ནས་ཆ་བཞག་ན་ཕལ་ཆེར་ང་ལོ་12་13་དེ་བར་ནས་ངས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཞེས་དམིགས་བསལ་དོ་སྣང་རེ་བྱས་པ་རེད། ད་དངོས་གྲུབ་ཚོགས་གཉིས་བཀའ་དྲིན་དང་དངོས་གྲུབ་ཚོགས་གཉིས་ཀྱིས་བྱས་ནས་འདུག་ཟེར་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡ་དོ་སྣང་རེ་བྱས་དོ་སྣང་རེ་བྱས། ལོ་12་13་དེ་བར་ནས། དེ་དུས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དུས་ཙང་ནས་དོ་སྣང་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལབ་དུས་ད་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། དེ་ནས་ག་ལེ་ག་ལེ་རྒྱ་གར་སླེབས་ཚར་ནས་ཨེ་ནི་སྤྱོད་འཇུག་ཞུས། ཨེ་ནི་སྤྱོད་འཇུག་ཏུ་བསམ་བློ་བཏང་བྱེད་ཀྱི་དུས་ག་ལེ་ག་ལེ་ལ་ཡ་བདག་པས་གཞན་གཅེས་པའི་བློ་ཟེར་མཁན་དེ་དཔེ་སེམས་ནང་ལ་དཔེ་བདེ་པོ་ཞེ་པོ་ཅིག་སླེབས་བསྡད་མཁན་ཅིག་ཆགས་ཤག། ད་ཆ་ལོ་ཕལ་ཆེར་50་ཕྱིན་པ་རེད། གཞི་རྩའི་ད་ལན་ཉིན་གྲངས་གསུམ་གྱི་ཆོས་འབྲེལ་འདིའི་ཆེད་ཕྱི་ནང་རྒྱལ་ཁབ་70ར་ཉེ་བའི་མང་ཚོགས་ནས་ཆོས་ཞུར་བཅར་ཡོད་སྟབས། བོད་ཀྱི་དཔེ་མཛོད་ཁང་དུ་བོད་ཡིག་དང་བོད་སྐད་ནང་ཆོས་བཅས་པ་སློབ་གཉེར་གནང་ནས་ལོ་ངོ་5་ཙམ་ཕྱིན་པའི་སོག་པོའི་ཨ་ཅག་ལགས་ཤིག་གིས་དེ་རིང་གི་ཆོས་འབྲེལ་དང་འབྲེལ་ནས་ཐུགས་ཚོར་འདི་ལྟར་བྱུང་སྐོར་བོད་སྐད་ནང་གསུངས་གསལ། ངའི་མིང་ལ་སི་ཝེ་ཏ་ལ་ན་སེར་གེ་ཡོད། ད་ལྟ་དེ་གསུང་ཆོས་ཞུ་ངས་དཔེ་དགའ་བོ་བྱུང་། གོང་ས་མཆོག་ལ་ཏཱ་ལའི་བླ་མ་ལ་འདི་དཔེ་བཀའ་དྲིན་ཆེ་ཞུ་གི་ཡོད། ཚེ་རིང་ནད་མེད་ཞུ་གི་ཡོད། གཞན་ཡང་རྒྱ་གར་མུམ་བྷའི་གྲོང་ཁྱེར་ནས་ཡིན་པའི་སེམས་ཁམས་སྨན་པ་ནུ་ཏན་ལུ་ཧི་ཡ་ལགས་ཀྱིས། When I found out that His Holiness was teaching, I immediately put that on my agenda and here I am. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་གི་ཡོད་སྐོར་ཤེས་མ་ཐག་དེར་ངེས་པར་དུ་བཅར་དགོས་ཀྱི་ཡོད་པའི་དགོངས་པ་བཞེས་ནས་ཕེབས་པ་ཞིག་ཡིན་སྐོར་གསུངས་སོང་ལ། གཞི་རྩའི་ད་ལན་གྱི་ཆོས་འབྲེལ་དེ་བཞིན་ཨུ་རུ་སུ་ཁོངས་གཏོགས་བོ་རི་ཡད་ནང་པའི་ཆོས་ཚོགས་དང་མོ་སི་ཀོར་རྟེན་གཞི་བྱས་པའི་བོད་ཀྱི་རིག་གཞུང་དང་དྲིལ་བསྒྲགས་ལྟེ་གནས་ཁང་བོད་སྐྱབས་ཞེས་པའི་ཐེབས་རྩ་བཅས་ནས་གོ་སྒྲིག་གནང་བ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།